ཡ། བཀྲ་ཤིས་བདེ་ལེགས། སུ་སུ་ཡོད་ད་དེ་རིང་། སྐལ་བཟང་བསོད་ནམས། བཀྲ་ཤིས་བདེ་ལེགས། ཚང་མ་ལོ་བཀྲ་ཤིས་བདེ་ལེགས་ད། མིང་རེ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 ་འདོན་མི་དགོས་བྱས་ནོ། ཚང་མ་ལོ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ཁ་སང་དེ་རིང་ང་ཚོ་གྲོས་ཚོགས་དེ་ཚོགས་ཚར་རེད། ཚོགས་ནས་གྲོལ་ཚར་རེད། ད་གྲོས་ཚོགས་ནང་ན་སྐད་ཆ་ག་རེ་བཤད་ཡོད། ཐག་ག་རེ་བཅད་ཡོད། ང་ཚོ་བོད་མི་མང་གི་མངོན་འདོད་བསྒྲུབས་ཡོད། རྒྱ་གུང་ཁྲན་གི་མངོན་འདོད་བསྒྲུབས་ཡོད། ད་ལྟ་ངས་བཤད་མི་དགོས་བྱས། མི་མང་ཆ་ཚང་གི་ཧ་གོ་དགོས་རེད། གཅིག་དེ་རེད། གཉིས་ནང་ནས་བོད་ནང་ཁུལ་གྱི་བོད་གཞིས་ལུས་རྒྱ་ཆེ་མི་མང་གི་ང་ཚོ་ལ་ག་སོང་དེ་ཡིད་ཆེས་ག་ཚད་བརླག་གི་འདུག་ཁོ་ཚོ་སེམས་ཤུགས་ག་ཚད་ཆག་གི་འདུག་དེ་ང་ཚོ་གི་ད་བཤད་མི་དགོས་བྱས། ཆ་ཚང་གི་ཧ་གོ་དགོས་ད། རྒྱུ་རྐྱེན་དེ་ད་ཁ་སང་དེ་རིང་ང་ཚོ་གྲོས་ཚོགས་ཀྱི་ནང་གི་ར་མ་ལུག་འཁྲབ་ཉིན་གཅིག་ར། ཨོ་དེ་ཚོ་གི་བརྒྱུད་རིམ་དེ་དང་འབྲེལ་ནས་ཨ་ནི་བོད་ནང་གི་རྒྱ་ཆེ་མི་མང་མང་ཆེ་བ་ཅིག་གི་ང་ཚོ་ལ་ལྟ་སྟངས་ག་འདྲ་ཡོད་རེད། ང་ཚོ་ལ་མཐོང་ག་ཚད་བཞག་གི་འདུག་ང་ཚོ་ལ་རེ་བ་ག་ཚད་རྒྱག་གི་འདུག་ད་ལྟ་གྲོས་ཚོགས་ཀྱི་ངོ་བོ་དང་སྒང་ན་ཡོད་མཁན་དེ་ཚོ་ལས་ཀ་བྱེད་སྟངས་གི་སྐར་སོགས་ད་ཉེར་ལེན་ལ་བརྟེན་ནས་ཨ་ནི་མང་པོ་ཅིག་སེམས་ཤུགས་ཆག་རེ་བ་འདྲ་བོ་ཅིག་སད་འགྲོ་འདུག་དེ་མ་གནང་ན་ཡག་འདུག་དེ་ང་ཚོ་སྤྱི་བཏང་བཙན་བྱོལ་ལ་ཡོད་རྒྱུ་མི་མང་ཆེ་བ་ལ་འགན་ཅིག་ཡོད་རེད། དེའི་ནང་ནས་ནང་སྒོས་སུ་འགོ་ཁྲིད་མཁན་དེ་ཚོ་བཀའ་ཤག་ཡིན་ན་རེད། གྲོས་ཚོགས་ཡིན་ན་རེད། ཨོ་དེ་ཚོ་ལ་དམིགས་བསལ་གྱི་ད་ཅིག་འགན་ཅིག་ཡོད་རེད། དེའི་ནང་ནས་ད་ཐད་གཏོང་ཅིག་གྲོས་ཚོགས་ཚོགས་དུས་སྒང་ལ་པད་ར་ལངས་ཁྱི་ལངས་ཅིག་ག་སོགས་ད་ཅིག་སྤྱོད་པ་སྡུག་རུ་སྡུག་ཚུལ། ཁ་ན་ཚིག་སྡུག་རུ་སྡུག་ཚུལ་བསྟན་ནས་དེ་ཅིག་དུས་སྒང་ལ་སྤྱི་ཚོགས་ནང་ལ་གོམས་གཤིས་ངན་པ་ཅིག་བག་ཆགས་ངན་པ་ཅིག་བོད་ནང་གི་དེ་ཚོ་གི་མཐོང་དུས་སྒང་ལ་པད་སེམས་ཤུགས་ཆག་ཡག་གི་རེ་བ་བྲལ་ཡག་གི་གནས་སྟངས་འདི་མང་པོ་ཆགས་དགོས་རེད། དེ་ད་ཁ་སང་དེ་རིང་ང་ཚོ་གྲོས་ཚོགས་ནང་གི་མང་པོ་ཅིག་མ་རེད། ཁ་ཤས་རེད་ཟིག་རེད། ཆབ་སྲིད་ཀྱི་འགྲོ་སྟངས་མ་ཤེས། ཨོ་དེ་ཚོ་གི་ད་གནས་སྟངས་མང་པོ་ཅིག་གི་སྒང་ནས་སྐད་ཆ་བཤད་སྟངས་ད་ལྟ་ལུས་ངག་ཡིད་གསུམ་གི་འགྲོ་འདུག་སྤྱོད་གསུམ། ཨོ་དེ་ཀུན་སྤྱོད་ཀྱི་སྒང་ནས་ད་མང་ཚོགས་ཀྱི་སྒང་ལ་ནང་ལ་ཅིག་བག་ཆགས་ངན་པ་འདྲ་ཞིག་བཞག་ནས་འདྲ་བཞག་བཞག་པ་རེད། ད་དེ་ང་ཚོ་ཅིག་ཚང་མས་ཧ་གོ་ཡ་འདྲ་བོ་ཅིག་རེད། ང་ཆ་ཚིག་པོ་ཡིན། ད་དེ་གཞུག་ལ་ཁ་སང་དེ་རིང་ག་རེ་གོ་ཡ་འདུག་ཟེར་ན། ད་ང་ཚོ་སྤྱི་ཚོགས་འདི་ན་རྙོག་གླེང་ཅིག་བྱུང་བཞིན་པ་དེ་རིམ་པ་གཉིས་པ་ཅིག་རེད། རིམ་པ་དང་པོ་རྙོག་གླེང་ཅིག་རིམ་པ་གཉིས་པ་རྙོག་གླེང་ཅིག་རེད། རིམ་པ་གཉིས་པའི་རྙོག་གླེང་དེ་ག་བ་ནས་བྱུང་ཟེར་ན། ད་གྲོས་ཚོགས་སྐབས་16པའི་མཐའ་མཇུག་ཏུ་བ་ལ་ཨ་ནི་གྲོས་ཚོགས་མ་ཚོགས་པ་ཁྲིམས་འགལ་བྱས། རྒྱ་ནག་གི་ནད་ཡམས་ལ་ཁ་གཡར། འོ་ཡ་འདྲ་ཅིག་དེའི་སྐབས་སུ་ཅིག་ད་རྒྱ་གར་གཞུང་གི་ཅིག་གྲོས་ཚོགས་དེ་ཆ་ཚང་ཚོགས་ཐུབ་མེད་ན་ནི་ཁག་མེད། དེ་ཚོ་ཚོགས་དགོས་རེད་བ། ད་གང་ལྟར་ཀྱང་ཨེ་འདྲ་གི་ཁྲིམས་འགལ་རིམ་པ་རིམ་པ་བྱས་འོང་དུས་སྒང་ན་ཁྲིམས་ཞིབ་ཁང་གི་ངོས་ནས་དེ་ལ་བཅད་ཁྲ་ཅིག་བཏང་། ད་སྤྱི་འཐུས་རྒྱུན་ལས་རྣམ་པ་ཚོ་ལ་ཅིག་གདམ་བྱ་འདེམས་བྱེད་ཀྱི་ཐོབ་ཐང་དེ་ཉེས་པ་བཟོ་འདྲ་བོ་ཅིག་བཏང་རེད། ད་དེ་མ་བཏང་རང་བཏང་རེད། ཁོ་ཚོ་འགན་དེ་རེད་བ། ད་ཁྲིམས་ཞིབ་ཁང་གི་དེ་ཅིག་དེ་གང་ད་དེ་གི་ཅིག་དགྲ་ཤ་འདྲ་བོ་ཅིག་མྱིང་ནད་འདྲ་བོ་ཅིག་སིམ་བསྡད་ཅིག་ཨ་ནི་གྲོས་ཚོགས་ནང་ནས་ཚོགས་གཙོ་གཙོ་བོ་བྱས་ནས་དེའི་སྐབས་སུ་པད་མ་འབྱུང་གནས་ལ། ད་ཁྲིམས་མེད་ལུགས་མེད་ཀྱི། ད་སུམ་ཆ་གི་གཉིས་ཀྱི་འོས་བླུགས་ཡིན་ཟེར་གོ་རེད། དཔེ་དེ་ཆུ་ཚོད་ཕྱེད་ཀ་ཞིག་གི་ནང་ཁྲིམས་འགལ་གྱི་བརྒྱུད་རིམ་གཅིག་ལ་བརྒྱུད་མི་དགོས་པ་ཅིག་ཨེ་འདྲ་ཅིག་ཁྲིམས་འགལ་གྱི་ཁྲིམས་ཞིབ་པ་གསུམ་ དེ་གནས་དབྱུང་བཏང་ཡིན་ཟེར་ནས་ཁྱབ་བསྒྲགས་བྱས། གྲོས་ཆོད་བཞག་འགྲོ་ཤར་ད་ཚོགས་འདུ་གྲུབ་པ་རེད། ད་དེའི་བརྒྱུད་རིམ་དེ་གི་ཁྲོད་ནས་གྲོས་ཚོགས་ཀྱི་བྱ་རིམ་དེ་ཚོ་ནོར་ཡོད་པ་ཁྲིམས་འགལ་ཡིན་པ་དེ་ཞུ་གི་ལ། ད་གང་ལྟར་ཀྱང་ཅིག་ཟབ་ཞིབ་བྱེད་མཁན་མང་པོ་བྱུང་རེད། མི་མང་ནང་ནས་བྱུང་རེད། ཟུར་པ་དེ་ཚོ་ནང་ནས་བྱུང་རེད། བཀའ་བློན་དེ་ཚོ་ནང་བཀའ་ཟུར་ནང་ནས་བྱུང་རེད། སྤྱི་ཟུར་ནང་ནས་བྱུང་རེད། མི་མང་ནང་ནས་བྱུང་རེད། དཔེ་ལྟར་རྙོག་གླེང་ཤུགས་ཆེན་པོ་ཞེ་པོ་བྱུང་རེད། འོ་དེ་བྱུང་མཐའ་མ་དེ་ད་ཅིག་རེ་འབོད་ཟེར་ན་རེད། གང་ལྟར་གྱི་ད་ཁྲིམས་ཞིབ་པ་གསུམ་དེ་ཁོ་ཚོ་ཁྲིམས་འགལ་ནི་བྱས་ཡོད་མ་རེད། ཁོ་ཚོ་ནག་ཉེས་པ་ནི་ཡོད་མ་རེད། བཙན་དབང་གི་དབང་ཡོད་ཀྱི་ཁྲིམས་འགལ་གྱི་ངང་ནས་ད་མ་བུད་རྒྱུ་རེད་ཆ་ཆ་དོ་ར། ད་སྔ་མ་བཀའ་ཤག་གི་ཨ་རིའི་དོན་གཅོད་མ་གནས་དབྱུང་བཏང་བཏང་བྱས། གནས་ལུགས་རྒྱུ་མཚན་ཆེ་གང་མེད་པ་བྱས། ཨེ་འདྲ་ཅིག་བཏང་ཤར། ད་དེ་གི་རྙོག་གླེང་དེ། གྲོས་ཚོགས་ཀྱི་རྙོག་གླེང་དེ་དུས། ད་ལྟ་བར་དུ་རྒྱུན་མ་ཆད་བསྡད་པ་རེད། ད་ཁ་སང་གྲོས་ཚོགས་ནང་ནས་ཡིན་ན་ད་ག་རང་རེད། ཚོགས་ཐེངས་བཞི་པ་དེ་སྒང་ནས་ཡིན་ན་རེད། དངོས་གནས་དྲང་གནས་བཤད་ན་ཡིན་པ་ན། ཁྲིམས་ཞིབ་ཁང་དེ་ཁྲིམས་ཞིབ་པ་ཆེ་བ་ཅིག་མེད་པ། རག་གི་མེད་པ། རག་གི་མེད་དེ་སྒང་ལ་དེ་དང་འབྲེལ་བའི་ད་ཅིག་མཐུན་པའི་བཅའ་ཁྲིམས་ཅིག་འགྱུར་བ་གཏོང་དགོས་ཡ་དེ། སྤྱི་འཐུས་45ཁོ་རང་ཚོ་ལ་དཔེ་དེ་ལྡོག་ཏུ་མེད་པའི་སྦྱིན་པ་སྒང་ལ་བབས་བསྡད་རྒྱུ་ཡིན་གིན་དེ་རེད་ད། དེ་མ་འགྲོ་བ་བྱས་ནང་ཁུལ་ནས་ནང་འཛིང་བྱས་ནང་འཁྲུག་བྱས་བཀའ་ཤག་དང་གཉིས་ཆ་གི་བར་བར་འཐབ་འཛིང་བྱས་ནས་ཨེ་འདྲ་ཅིག་བསྡད་སོང་ཨ། ད་ལྟ་སྐྱུག་བྲོ་ཡ་གི་ལས་ཀ་ཅིག་རེད་བ། ཨེ་འདྲ་ཅིག་ལེའུ་དེ་ད་རྫོགས་རེད། དེ་རྫོགས་དང་ཆ་ཚང་གི་ཧ་གོ་བསྡད་པ་ད། ད་དེའི་གཞུག་གུ་ལ་ཁ་སང་དེ་རིང་སྐད་ཆ་ག་རེ་གོ་ཡོད་འདུག་ཨ་རི་ནས་ནིའུ་ཡོག་དང་ནིའུ་ཇར་སི་གི་ཁ་གཡར་ཡ་ད་མངའ་རིས་སྐྱིད་སྡུག་ལ་ཁ་གཡར་གི་འདུག་དེའི་རྒྱབ་ལྗོངས་ན་ད་ངན་པ་སླར་གསོ་ཟེར་ན་རེད། དོལ་རྒྱལ་ཚོགས་པ་ཟེར་ན་རེད། གང་ལྟར་ཀྱང་ཉག་གོ་ཉོག་གོ་ཅིག་སྤེལ་ཏེ་རྒྱུ་མ་འདྲེ་ཡི་ད་རྒྱུ་མང་པོ་ཞིག་ཡོད་ས་རེད། དེ་གི་མི་ཟིག་གི་ད། གྲོས་ཚོགས་གོང་མའི་གི་སྐབས་16པའི་གྲོས་ཚོགས་ཀྱི་ཚོགས་གཙོ་དང་ཚོགས་གཞོན་གཉིས་ཆ་ད་ཐུགས་རྗེ་ལེགས་འབུལ། རྒྱལ་བ་རིན་པོ་ཆེ་གི་མར་གནང་རྒྱུ་གི་དམངས་གཙོ་གི་གསོལ་རས་གནང་རྒྱུ་དེའི་ནང་གི་དམངས་གཙོ་གི་ཀ་བ་བཅག་ཡ་གི་བཅག་སོང་ཟེར་ནས་དེ་གི་གསོལ་རས་དེ་གི་ཉན་པ་ལྟ་བུ་ཟིག་ད་དཔེ་ཐུགས་རྗེ་ཆེ་ཟེར་ཡ་ཟེར་འདྲ་ཞིག་སྤྲད་དགོས་ས་རེད། དེ་སྤྲད་མཁན་དེ་ངས་ང་རང་གི་སྒེར་གྱི་ངོས་ནས་བསམ་བློ་བཏང་པ་ཡིན་ན། མངའ་རིས་སྤྱི་མཐུན་ཚོགས་པ་ཟེར་ཡ་དང་མངའ་རིས་སྐྱིད་སྡུག་ཟེར་ཡ་དེ་ཡིན་པ་ཟིག་ངས་ངོས་འཛིན་བྱེད་ཀྱི་མེད། མངའ་རིས་སྐྱིད་སྡུག་ཅིག་གི་ཕུལ་གི་ཡོད་པ་ཡིན་ན། དངོས་གནས་དྲང་གནས་བྱས་པ་ད་སྐད་ཆ་དེ་ཏོག་ཙམ་དོར་ནས་བཞག་ཨ། དངོས་གནས་དྲང་གནས་བྱས་པ་ཡིན་ན། པདྨ་འབྱུང་གནས་ལགས་ཡིན་ན་རེད། ཨ་ཙརྱ་ཡེ་ཤེས་ཕུན་ཚོགས་ཡིན་པ་ཡིན་ན་ཁོ་གཉིས་ཆ་གི་རྒྱུན་རིང་པོ་ཞིག་ལོ་མང་པོ་ཞིག་ལ་གཞུང་ལ་ཞབས་ཕྱི་བྱས་ཡོད་རེད། འཇོན་ཐང་ཡོད་མེད་ལ་མ་ལྟོས་པའི། ནུས་པ་ཡོད་མེད་ལ་མ་ལྟོས་པའི། གྲུབ་འབྲས་ཡོད་མེད་ལ་མ་ལྟོས་པའི། གང་ལྟར་ཀྱང་མི་ལོ་མང་པོ་ཅིག་ལ་གཞུང་འདི་ལ་ཞབས་ཕྱི་མང་པོ་ལས་ཀ་མང་པོ་ཅིག་བྱས་ཡོད་རེད་ད། ཞབས་ཕྱི་ཟེར་ན་འགྲིག་གི་རེད་ད། ད་དེ་མཐའ་མཇུག་དེ་དཔེ་དེ་ཆེ་གང་མེད་རྒྱུ་ཐ་ར་སྡུག་གི་བཏང་མཁན་དེ་སུ་རེད། སོ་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 བཏང་རོགས་ད། ཁྲིམས་འགལ་གི་ལས་ཀ་བྱེད་དུས་སྒང་ལ་ད་མཐའ་མ་དེ་སོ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 ་ད་ཚོགས་གཙོ་ལ་མ་ཕེབས་དུས་སྒང་བྱས་སོང་ད་སུ་བཀའ་དྲིན་ཆེ། ད་རྒན་ཡོལ་སྐམ་པོ་འགྲོ་དགོས་བྱུང་སོང་ཟེར་བ་ད། ཐོབ་ཐང་གཅིག་ཡང་མེད་པའི་སྒང་ནས། ད་དེ་སོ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 ་བཏང་རོགས། ཁྱོད་དགོངས་པ་ཞུས་ཤོག་ལབ་ནས་ཨུ་ཚུགས་རྒྱབ་མཁན་ཟིག་བྱུང་ཡོད་མ་རེད། ཁྲིམས་ཞིབ་ཁང་གིས་ཁྱོད་མར་ཕུད་ཡིན་ཟེར་ཡིག་ཆ་ནི་བཏང་ཡོད་མ་རེད། ཁྱོད་ལས་ཀ་བྱེད་ཆོག་གི་མེད་ཟེར་བཏང་ནི་ཡོད་མ་རེད། སོ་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 དགོངས་ཞུ་བཏང་ནས་འགྲོ་བྱ་རེད། དེ་རེད། དེ་འདི་སྒང་ལ་ད་གང་ལྟར་ཀྱང་ལས་ཀ་བྱེད་སྟངས་སྒང་ནས་མཐའ་མ་མཐའ་མ་དེ་ད་སོ་སོ་ནག་ཉེས་འདྲ་ཞིག་བསགས་བྱ་བ་རེད། ད་ནག་ཉེས་དེ་ཆབ་སྲིད་ཀྱི་ངོ་བོ་བསྒྱུར་ནས་ཁ་སང་དེ་རིང་ག་རེ་བྱེད་ཀྱི་འདུག་ཟེར་ན། ད་ཁ་སང་ངས་མ་ཟ་ངའི་ངོ་དེབ་སྒང་ལ་ཅིག་བྲིས་ཡོད། དངོས་གནས་དྲང་བཤད་ན་ང་ཚོ་སྡུག་ཉེས་པ་ཟེར་ཡ་དེ་ཆོས་ཀྱིས་ཁྲིད་ན་དག་ཡ་ཡོད་མ་རེད། སོ་སོ་སྡིག་པ་བསགས་རྒྱུ་དང་སེམས་ཅན་སྲོག་ཟ་རྒྱུ་དེ་ཚོ། ང་སྡིག་པ་ཡོད། ངའི་སྒང་ལ་སྡིག་པ་ཡོད་ཟེར་དེ་ཆུ་གི་ཁྲིད་ནས་གཟུགས་པོ་ཁྲིད་ནས་བཏགས་ཡ་ཅིག་ཡོད་མ་རེད། ཁྱེད་རང་མགོ་ཁྲིད་ནས་ཀླད་པ་ཁྲིད་ནས་དཔེ་དེ་གཟུགས་པོ་ཁྲིད་རྐང་པ་ཁྲིད་ནས་བཏགས་ཡ་ཅིག་ཡོད་མ་རེད། ད་ད་ལྟ་ཨ་ཙརྱ་ཡེ་ཤེས་ཕུན་ཚོགས་དང་པད་མ་འབྱུང་གནས་གཉིས་ཆ་གི་སྒང་གི་ནག་ཉེས་དེ་སྡིག་པ་ཞིག་ཡོད་ར། ད་བཙན་བྱོལ་གཞུང་དེ་གཏོར་རྒྱུ་གི་ནག་ཉེས་དེ། ངན་པ་སླར་གསོ་དང་གཏོར་རྒྱུ་ཚོགས་པ་དང་ད་འདི་ཚོ་མང་པོ་ཅིག་མཉམ་འབྲེལ་གི་སྒང་ནས། ད་སྡིག་པ་ཆུ་ཡ་ཁྲིད་ནས་ཁོ་ལ་མགོ་བཏོག་ཡག་གི་རྩིས་རྒྱག་དགོས་ད། དངོས་གནས་དྲང་བཤད་ན་མགོ་བཏོག་ཡག་རེད། དེ་ཆབ་སྲིད་ཀྱི་ལས་ཀ་རེད། ཤུགས་ཚུར་དཔེ་དེ་རུག་རུག་ཤུགས་བཟོ་ཡ། མངའ་རིས་དེ་ཡང་ཚུར་ངན་པ་སླར་གསོ་ནང་ཚུར་ཡོང་ཡ། མ་འོངས་པ་ར་ཡང་ཁ་ཐུག་ཆགས་ས་ནང་འཛིང་བྱེད་ཡ་གི་ནང་འཛིང་གི་དེ་པ་ཝར་ཅིག་བ་ར་པ་ཝར་ཆེ་ཡ་བཏང་ར་བཏང་ཡ་ཆེད་དུ་རེད། ད་ཡིན་པ་དེ་རེད། ཡིན་པ་རྒྱ་དེ་རེད། ཡིན་པ་ཡིན་ན་ད་དེ་རྣམ་པ་གཉིས་ཆ་གི་བསམ་བློ་བཏང་ཡ་རེད། ཁ་སང་དེ་རིང་ང་ཚོ་སྤྱི་ཚོགས་ནང་ལ་ལྟོ་ཕོར་བ་གང་གི་དོན་དག་ལ་རྒྱ་མི་གི་རྒྱུག་ཁྱི་ཆགས་དགོས་རེད། ཁ་སང་དེ་རིང་ལྟོ་ཕོར་བ་གང་གི་དོན་དག་ལ་དོལ་རྒྱལ་བ་རྗེས་འབྲང་དོལ་རྒྱལ་རྗེས་འབྲང་བ་དེ་ཚོ་ལ་ངན་འབྲེལ་བྱེད་དགོས་རེད། ལག་འབྲེལ་ཆགས་དགོས་རེད། ཁ་སང་དེ་རིང་ལྟོ་ཕོར་བ་གང་གི་དོན་དག་ལ་རྒྱལ་བ་རིན་པོ་ཆེ་མཚན་སྨད་བྱེད་མཁན་དང་བཙན་བྱོལ་གཞུང་ལ་སྐུར་འདེབས་བྱེད་མཁན། མ་རུང་བའི་ལས་ཀ་བྱེད་མཁན་འདི་ཚོ་ལ་ཡང་ལག་འབྲེལ་ཆགས་དགོས་རེད། ད་སྤྱི་ཚོགས་ནང་ལྟ་དེ་ད། ལྟོ་ཕོར་བ་གང་གི་ཆེད་དུ་ད། སོ་སོ་གི་ལུང་པ་མི་རིགས་དང་རྒྱལ་ཁབ་བཙོང་མཁན་གི་རྒྱལ་བཙོང་བ་ཆགས་དགོས་རེད། ད་སོ་སོ་འདུག་འདུག་གི་ནང་ཕར་འཛུལ་གི་ཡིན་འཛུལ་གི་མེད་དེ་རྣམ་པ་གཉིས་ཆ་གི་བསམ་བློ་བཏང་ཡ་རེད། ར་ཡ། མངའ་རིས་སྐྱིད་སྡུག་ཚོགས་པ་ཡིན་ན་རེད། མངའ་རིས་སྤྱི་མཐུན་ཚོགས་པ་ཡིན་ན་རེད། དེ་གི་ངོས་ནས་དངོས་གནས་སྤྲད་གི་ཡོད་པ་ཡིན་ན། རྡ་རམ་ས་ནས། མངའ་རིས་སྐྱིད་སྡུག་ཚོགས་པ་ཡོ་རོབ་ན་ཡོད་ན་རེད། ཨ་རི་ན་ཡོད་ན་རེད། ཁ་ན་ཌ་ན་ཡོད་ན་རེད། མ་འོངས་པ་ན་ལབ་རྒྱུ་གླེང་རྒྱུ་མེད་པ་ཅིག་བྱས། མངའ་རིས་སྐྱིད་སྡུག་ཚོགས་པ་དེ་རྡ་རམ་ས་ལ་ཞིག་བ་རེད། ད་ཁོ་གཉིས་ལ་གནམ་གྲུ་ཁྲི་ཀ་དེ་དེ་འགྲོ་སོང་ད་ཆ་ཚང་གོ་རྡོག་རྡོག་བྱས། རྡ་རམ་ས་རང་ནས་གྲ་རྒྱས་པོ་ཅིག་བཏང་ད་ཁོ་གཉིས་ལ། ཁོ་གཉིས་ལ་ཡིན་གྱི་ན་དངུལ་དངུལ་ག་རེ་སྤྲད་དགོས་ན་ཁེ་བཟང་ཡོད་རྒྱུ་ཅིག་གི་སྒང་ནས། འཛམ་བུ་གླིང་ག་ས་ག་བ་ནས་འཐོར་བསྡད་རྒྱུ། ད་མངའ་རིས་ཀྱི་སྐྱིད་སྡུག་གི་ངོས་ནས་ད་མངའ་རིས་ཀྱི་མི་ལ་བདག་པོ་བརྒྱབ་ཡིན་ཟེར། ད་ལྟ་བར་དུ་གཞུང་ལ་ལས་ཀ་ཡག་པོ་བྱས་སོང་ཟེར། ད་མཐའ་མའི་དེ་ད་སྡིག་པ་ཆུ་ཡིས་ཁྲིད་ན་དག་མ་དག་སོ་སོ་བསམ་བཏང་ཡ་རེད་བ། དེ་ཅི་བྱ་བ་ཡིན་ན། ནག་པོ་སྒང་ལ་ནག་པོ་ཆགས་ཡ་གི་ལམ་ཁ་དེ་ཡོད་མ་རེད་ད། གལ་ཏེ་ད་ད་རེས་ཨ་རི་ལ་ཕ་གི་ན་རི་ཀོ་འདུག་སུ་གཡུག་བསྡད་པ་རེད་ད། ཁྱི་ལ་རི་ཀོ་བསྟན་བསྡད་པ་རེད། ནིའུ་ཡོག་དང་ནིའུ་ཇར་སི་ནས། ད་ཁྱེད་རང་གཉིས་ད་རི་ཀོ་དེ་གཞུག་གུ་ལ་རྒྱུག་གི་ཡིན་ད་མིན་ད་ཁྱེད་རང་གཉིས་ཆ་ལག་པ་ཡོད་རེད། དེའི་གཞུག་གུ་ལ་རྒྱུག་ན། འབྲས་བུ་ག་རེ་སྨིན་གི་རེད། ད་གིན་ངས་གང་ནས་བཤད་ཡིན་པ། ལྟོ་ཕོར་བ་གང་གི་སྒང་ལ་དོན་དག་ལ་ཁ་སང་དེ་རིང་དོན་དག་མང་པོ་བྱུང་གི་ཡོད་རེད་ད་ཟེར། ཆབ་སྲིད་ཀྱི་ལག་ཆ་ཆགས་ནས་ཆབ་སྲིད་ཀྱི་འདི་དགོས་དབང་གིས། ཁྱེད་གཉིས་ལ་བསྟོད་བསྔགས་བྱེད་མཁན་མང་པོ་རེད། བསྟོད་པ་བྱེད་མཁན་ཡོད་རེད། དཔེ་དེ་མི་ལོ་དཔེ་དེ་ཧྲིལ་བོ་མི་ཚེ་གང་ཚང་ལས་ཀ་བྱས་ནས་དཀའ་ལས་བརྒྱབ་ཡོད་རེད་ཟེར་ནས་ད་ཞེ་པོ་ཅིག་ཡིན་མདོག་མདོག་བྱས་ཁྱེད་གཉིས་མགོ་བཏོག་ཡོད་གོ་ད། ད་ཁྱེད་གཉིས་ལ་ཕར་ཞོག་ལྟོ་ཕོར་བ་གང་གི་དོན་དག་འགྲོ་མདོག་ཁ་བོ་མ་རེད། དེའི་རྒྱབ་ལྗོངས་ན་སྦ་ཁུག་ནང་བདག་ཡག་གི་ཤོག་ཆ་ཁ་ཤས་ཤིག་ཨ་རག་དེ་གི་རེ་བ་རྒྱབ་དགོས་ཀྱི་རེད། ད་དྲང་པོ་དེ་དམར་དམར་དེ་བཤད་པ་ཡིན་ན། ད་དེའི་རྒྱབ་ལྗོངས་དེ་བ་ན་དོལ་རྒྱལ་བ་ལ་ད་རྒྱ་མི་དང་རྒྱ་མི་གི་རྒྱུག་ཁྱི་དང་འདི་ཚོ་མེད་པ་ཡིན་ན་ངས་ད་གིན་བཤད་གི་འདུག་ཨ། མངའ་རིས་སྤྱི་མཐུན་ཚོགས་པ་ཡིན་ན་རེད། མངའ་རིས་སྐྱིད་སྡུག་ཚོགས་པ་ཡིན་ན་རེད། དེ་ཚོ་གི་མཉམ་འབྲེལ་གི་འཛམ་གླིང་ག་ས་ག་བ་ན་མཉམ་འབྲེལ་གི་ཆ་ཚང་གི་རྡ་རམ་ས་ནས་ཕུལ་ཤོག་ད། ཁྱེད་གཉིས་ཀྱི་ལས་ཀ་བྱས་པ་དངོས་གནས་རེད། ད་ལྟ་བར་དུ་དཀའ་ལས་བརྒྱབ་ཡོད་རེད། མཐའ་མཇུག་དེ་སོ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 ་གི་འདི་ལྕགས་ཤར་མ་གཏོགས། རྐང་པ་ལྕགས་ཤར་མ་གཏོགས། གཞུང་འབྲེལ་གི་ཡིན་ན་བཏང་དགོས་ཡ་ཆགས་ཀྱི་རེད། ཡིན་ན་ཡང་ད་གཞུང་འབྲེལ་གི་བཏང་ས་འགྲོ་གི་མ་རེད། མཐའ་མའི་སྔ་མ་ལས་ཀ་བྱེད་སྟངས་དེ་ཨེ་འདྲ་ཅིག་ཆགས་རེད་བ། ད་ད་རེས་ཨ་རིག་འདི་སྒང་ལ་འགྲོ་ཤོག་མངའ་རིས་སྐྱིད་སྡུག་ཡིན་ཟེར་ག་ཚད་མ་དགོས་ག་ཚད་འགྲེལ་བཤད་བརྒྱབ་པ་ཡིན་ན། མི་མང་གི་དཔེ་དེ་ མིག་ནང་ལ་ཡེ་ཤེས་ཀྱི་སྤྱན་ཡོད་ཟེར་གོ་ད། འཛམ་གླིང་ཆ་ཚང་གི་ལྟ་བདེ་བར་མཐོང་བདེ་གོ་ད། མགོ་ཏོ་གཡོག་ས་འགྲོ་གི་མ་རེད་དེང་སང་། མི་མང་གི་མིག་ནང་ལ་ཡེ་ཤེས་ཀྱི་སྤྱན་ཡོད་ཟེར་དེ་དོན་དག་ཧ་གོ་འདུག་ཨ། དེའི་སྒང་ལ་དྲ་རྒྱའི་བརྒྱུད་ལམ་གྱི་དུས་རབས་ཅིག་རེད། དོན་དག་དཔེ་དེ་ཆུང་ཆུང་ཅིག་ཡིན་ན་ར་གསང་བ་བྱེད་ས་འགྲོ་གི་མ་རེད། སྐྱག་རྫུན་བཤད་ས་ཟིག་འགྲོ་གི་མ་རེད་ད། འོ་དེ་འདི་སྒང་ལ་ཆབ་སྲིད་ནག་པོ་འཁྲབ་ཡ་དེ་ལ། དེ་ཚོ་ལ་འོ་ལ་མགོ་སྐོར་མ་ཐུབ་པ་བྱེད་ཟེར་གི་ཡོད། ད་སོ་སོ་མུ་མཐུད་དུ་ནག་པོ་སྒང་ལ་ནག་པོ་བཞག་ནས་མི་ཚེ་འཁོར་བ་ནག་པོ་བྱས་ནས། མ་འོངས་པའི་མི་རབས་ཚ་རྒྱུད་དེ་ཚོ་ནག་པོ་ཆགས་ནས་བསྡད་སྙིང་བྲོ་གི་ཡོད་ན། ད་ད་ག་རང་མུ་མཐུད་དུ་འགྲོ་ཡ་རེད། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་མཁན་ད་དོལ་རྒྱལ་བ་ལ་ད་ཅིག་ངས་ད་གིན་སྒང་ལ་བཤད་གི་འདུག་ཨ། རྒྱ་མི་ལ་ལག་འབྲེལ་བྱས་བསྡད་རྒྱུ་ད། ཨ་ནི་ཅིག་རྒྱལ་ཚོང་བ་ད་དེ་ཚོ་ལ་ལག་འབྲེལ་བྱས་འགྲོ་ད། ད་ད་ག་ཚ་ཚར། ཁྱེད་རང་མི་ལོ་20་མ་གོ་མི་ལོ་30་ལས་ཀ་བྱེད་རྒྱུ་དེ་ལྡོག་སྐྱོང་རེད། སོ་སོ་སོ་ཆུ་ནང་གཡུག་ཤ་ད་གཙང་པོ་ནང་གཡུག་ཤ་རེད། ཚར་རེད་ད། ར་ཡ། ཡིན་པ་ར། ངས་ཁག་ཅིག་དཔེ་དེ་ཆབ་སྲིད་ཀྱི་དགོས་དབང་ལ་བརྟེན་ནས། ཨ་ནི་མངའ་རིས་སྐྱིད་སྡུག་ཚོགས་པ་ལ་ཁ་གཡར་ནས་འདི་རྒྱབ་ལྗོངས་ནས་མང་པོ་ཞིག་འཁྲབ་གི་འདུག་བསམ་དགོས་རེད། བསམ་ཡག་གི་ཅང་མི་འདུག་ད་མ་གཞི་ནས་རེད་དེ་འཁྲབ་གི་འདུག་ཨ། ད་འཁྲབ་གི་ཡོད་ཧ་གོ་གི་འདུག་ཨ། འདི་འཁྲབ་གི་འདུག་ལབ་སྤྱི་ཚོགས་ནང་ཅིག་ལབ་དུས་སྒང་ལ། གཞན་པ་མང་པོ་ཅིག་ཟུག་རྒྱབ་གི་འདུག་ཨ། ཟུག་རྒྱབ་དགོས་ཡ་དོན་དག་དེ་དེ་རེད་ད། རྒྱབ་ལྗོངས་ན་ཁོ་ཚོ་ཡོད་པ་རྟགས་བསྟན་དགོས་རེད་ད། དོལ་རྒྱལ་ཚོགས་པ་ལ་རྒྱལ་བ་རིན་པོ་ཆེ་ལ་ནམ་རྒྱུན་ཁ་བཏང་བསྡད་མཁན་ཅིག་བ། དེ་ཚོ་ལ་དེ་ཚོ་ཟུག་རྒྱབ་གི་འདུག་ཨ། ད་རེས་ཨ་རི་ནིའུ་ཇར་སི་དང་ནིའུ་ཡོག་ནས་ཚོགས་གཙོ་ཟུར་པ་ག་རེ་ཟ་པད་མ་འབྱུང་གནས་ལགས་དང་འདི་གཉིས་ལ་ག་ལ་ཌི་ནར་སྤྲད་གི་རེད། འདི་ཡག་པོ་ཅིག་མི་འདུག་ལབ་དུས་སྒང་ལ། འདི་ཡག་པོ་ཡོད་ས་མ་རེད། འདི་རྒྱབ་ལྗོངས་མང་པོ་ཅིག་འདུག་ལབ་དུས་སྒང་ལ། ཕར་ཕྱོགས་ནས་རང་བཞིན་གྱི་མང་པོ་ཅིག་ཟུག་རྒྱབ་གི་འདུག་ཨ། ན་ཚ་གཏོང་གི་འདུག་ཨ། དེ་རྒྱུ་མཚན་ག་བ་ཐུག་རེད། ཁོང་ཚོ་ལ་ངན་འབྲེལ་ཡོད་པའི་རྟགས་རེད། རྟགས་དེ་དེ་ན་ཡོང་གི་རེད་ད། ཨོ་དེ་འདི་སྒང་ལ། ད་མུ་མཐུད་དུ་སྤྱི་ཟླ་ཟླ་བ་རྗེས་མ་རེད། སྤྱི་ཟླ་10པའི་གི་ཚེས་པ་7གི་ཉིན་མོ་དེ། ཁྱོད་ཚོ་དེ་གཏན་འདྲ་བོ་ཁེལ་བསྡད་ས་རེད། ད་ལྟོ་ཕོར་བ་གང་གི་དོན་དག་ལ་ཆ་ཚང་བཙོང་གི་ཡིན་ན། ད་འགྲོ་ཤོག་ཕེབས་ཤོག་ཟེར་ཡ་དེ་རེད་ད། དེ་མ་གཏོགས་མི་མང་གི་ནང་ནས་བསམ་ཚུལ་ཡོད་རེད། མི་མང་གི་མིག་གིས་མཐོང་གི་རེད། ངས་ད་ལྟ་སྒང་ནས་བཤད་རྒྱུ་དེ། མི་མང་གི་མིག་ནང་ན་ཡེ་ཤེས་ཀྱི་སྤྱན་ཡོད་ཟེར་གི་འདུག་ཨ། ཆ་ཚང་ཧ་གོ་གི་རེད། མཐོང་བསྡད་པ་རེད། སྐྱག་རྫུན་བཤད་ས་འགྲོ་གི་མ་རེད། འགྲེལ་ལོག་ག་ཚད་མར་གོ་ག་ཚད་བརྒྱབ་ན་ཧ་གོ་བསྡད་པ་རེད་ད། རེད་བ་ཡ། དེ་འདི་སྒང་ལ་ལྟོ་ཕོར་བ་གང་གི་དོན་དག་ལ་ཡོད་ཚད་དང་ཡོད་ཚད་བརྗེ་བོ་མ་བརྒྱབ་ཟེར་གོ་ད། སོ་སོ་གི་མི་རིགས་དང་སོ་སོ་གི་ལུང་པ་དང་། མངའ་རིས་མི་མང་དང་དེ་ཚོ་ལ་བསམ་བློ་ཞིག་བཏང་དགོས་རེད། དོན་དམ་པའི་མངའ་རིས་མི་མང་ལ་ཁྱེད་རང་གཉིས་ཆེ་ཤ་ཚ་གི་ཡོད་པ་ཡིན་ན། ད་རེས་བསྡད་འགྲོ་བ་ཡིན་ན་མངའ་རིས་མི་མང་གི་མིང་ཅིག་དེ་མ་འོངས་པ་ན་ག་འདྲ་ཆགས་ས་རེད། མངའ་རིས་ཟེར་དུས་སྒང་ལ་ག་འདྲ་ཆགས་ས་རེད། དེ་ཚོ་བསམ་བློ་བཏང་དགོས་རེད། མི་རྐང་གཅིག་གཉིས་གཅིག་བར་ལ་སྦྲེལ་ནས་དཔེ་ཆབ་སྲིད་ནག་པོ་འཁྲབ་དགོས་རེད་ད། ཨོ་འདི་ཧ་གོ་ཞིག་དེ་འདི་སྒང་ལ་ལྟོ་ཕོར་བ་གང་དོན་དག་ལ་ད་ཡོད་ཚད་དང་ཡོད་ཚད་བརྗེ་བོ་མ་རྒྱབ་ཟེར་གི་ཡོད། ད་རྒྱབ་གི་ཡིན་ན་ད་སོ་སོའི་འདོད་པ་རེད། འགྲོ་ད། སྡིག་པ་ཆེ་ག་འདྲ་ཁྲིད་གི་འདུག་ལྟ་གོ། ཁྱོད་རང་གི་གཟུགས་པོ་སྒང་གི་རྣག་གཉིས་པ་དེ། ད་ཕུག་ནས་དོལ་རྒྱལ་ཚོགས་པ་དང་ད་ངན་པ་སླར་གསོ་དང་རྒྱ་ནག་གི་རྒྱུག་ཁྱུ་དང་མང་པོ་ཅིག་ཡོད་ཨ། རྒྱལ་བ་རིན་པོ་ཆེ་ལ་ཁ་བཏང་མཁན་དང་ད་མང་པོ་ཅིག་ཡོད་ཨ། དེ་ཚོ་གི་ཁྱོད་གཉིས་ཆ་གི་ཚོགས་གཙོ་དང་ཚོགས་གཞོན་གཉིས་ཆ་གི་སྒང་གི་རྣག་གཉིས་དེ་ག་འདྲ་ཁྲིད་ནས་ལྟ་གི་འདུག་ཅིག་ལྟ་གོ། མི་མང་གི་ལྟ་བསྡད་པ་ད། དངོས་གནས་ཁྱེད་རང་གཉིས་ཅིག་དེ་ལྟ་སྙིང་བྲོ་གི་ཡོད་པ་ཡིན་ན། རྡ་རམ་ས་རང་ནས་བཞུགས། སྔ་མ་ནས་སྔ་མ་མི་སུ་དང་སུ་ཡིན་པ་ནི་ནོར་བ་འཁྲུལ་བ་ཡོང་གི་རེད། ཡོང་མི་སྲིད་པ་ཞིག་མ་རེད་བ། སུ་ལ་ཡིན་ན་ནོར་འཁྲུལ་ཡོང་གི་རེད་བ། སོ་སོ་གི་ཕ་ཡུལ་གཅིག་པ་ལུང་པ་གཅིག་པ་དེ་ཚོ་ཡིན་ན་རེད། དགའ་བོ་ཉེ་བོ་དེ་ཚོ་གི་ཅིག་ཁྱེད་རང་ཇ་ཆང་འདྲ་བཀྱག་ན་བཀྱག་སྟངས་ཤིག་ཡོད་རེད། མངའ་རིས་མི་མང་ཡིན་ན་ག་ས་ག་བ་ནས་སྐྱིད་སྡུག་ད་མང་པོ་ཞིག་ཆགས་བསྡད་པ་རེད། མངའ་རིས་ཟེར་དུས་ང་ཉུང་ཉུང་ཅིག་རེད་མི་འདུག་ཨ། ག་ས་ག་བ་ནས་ཡོད་རེད་བ། དེ་ཚོ་ཚང་མ་གི་མཉམ་རུབ་གི་རྡོག་རྡོག་ཅིག་ཁྱེད་གཉིས་ལ་ཕན་ཡ་ཞིག་ད་ལྟ་ཕན་ཡ་མ་འོངས་པ་ཕན་ཡ། མ་འོངས་པ་ལ་སོ་སོ་སྤྱི་ཚོགས་འདི་ནང་ལངས་ཐུབ་ཡ། ལངས་ཆོག་ཡ། སྤོབས་པ་གི་ལངས་ནས་འགྲོ་ཐུབ་ཡ། འདི་འདྲ་ཅིག་ཡིན་ན། མངའ་རིས་སྐྱིད་སྡུག་ཟེར་ན་རེད། མངའ་རིས་སྤྱི་མཐུན་ཚོགས་པ་ཟེར་ན་རེད། འཛམ་བུ་གླིང་ག་ས་ག་བ་ན་ཚང་མ་མཉམ་རུབ་ཀྱི་ཅིག་ད་ལྟའི་གི་ལས་འགུལ་དེ་རྡ་རམ་ས་ལ་རང་ནས་བྱུང་ན་གཙུག་ལག་ཁང་ནས་ཅིག་ད་འདི་རེད། ཚོགས་གཙོ་ཟུར་པ་པད་མ་འབྱུང་གནས་སྒང་གི་ཉེས་པ་ཟིག་ན་དེ་ཞིག་ལྡབ་ལྡིབ་བཏང་ནས་ཐལ་ལ་ཅིག་ན་མ་ལྡབ་ལྡིབ་ཅིག་བཏང་བྱ་ད། དེའི་སྒང་ལ་ད་གཞུང་ཞབས་ཟུར་པ་དེ་ཚོ་སྐད་བཏང་ད། སོ་སོ་ལས་ཀ་བྱེད་རོགས། ཕྱག་སྦྲེལ་སྤྱི་འཐུས་དེ་ཚོ་ཚང་མ་སྐད་བཏང་ད། མི་ལོ་20་རིང་ལ་ལས་ཀ་བྱེད་པ་རེད། ལས་ཀ་བྱེད་རོགས་ད་མང་ཁ་ཤས་ཤིག་གྲོངས་ཚར་བ་རེད། མང་ཆེ་བ་ལྷག་བསྡད་པ་རེད། ད་སྐད་བཏང་ད། སྐད་བཏང་ནས་ད་གཙུག་ལག་ཁང་གི་ཚོམས་ཆེན་ནས་ད། ཁྱེད་ནས་ཐུགས་རྗེ་ལག་འབུལ་ཅིག་ཕུལ་ཅིག་ད། ད་ཕོ་ཁྱོ་ག་ཡིན། ད་འདི་ཡིན། ད་དངོས་གནས་འདི་ཡིན། དེ་མ་གཏོགས་ད་ཁྲམ་པ་ཁྲམ་པ། ད་ལྟོ་ཕོར་བ་གང་གི་དོན་དག་ད་སོ་སོ་རྒྱལ་ཚོང་བ་ཆགས་ཀྱི་ཡོད་རེད་ཟེར་བ། ད་ངའི་དོན་དག་མཐའ་མའི་སྐད་ཆ་དེ་དེར་ད། ལྟོ་ཕོར་བ་གང་གི་དོན་དག་ད་རྒྱ་མི་གི་རྒྱུག་ཁྱི་ཆགས་ཀྱི་ཡོད་རེད། ལྟོ་ཕོར་བ་གང་གི་དོན་དག་ལ་དོལ་རྒྱལ་བ་ལ་ད་ངན་འབྲེལ་ཆགས་ཀྱི་ཡོད་རེད། ལྟོ་ཕོར་བ་གང་གི་དོན་དག་ལ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་མཁན་དང་བཙན་བྱོལ་བོད་གཞུང་ལ་མ་རུང་བའི་སྐུར་འདེབས་བྱེད་མཁན་དེ་ཚོ་ལ་ད་ངན་འབྲེལ་ཆགས་ཀྱི་ཡོད་རེད། ལག་འབྲེལ་ཆགས་ཀྱི་ཡོད་རེད། ངན་པ་ལག་འབྲེལ་ཆགས་ཀྱི་ཡོད་རེད། འོ་དེ་བཤད་གི་ཡོད། ད་ད་ག་རང་ཡིན། བཀྲ་ཤིས་བདེ་ལེགས།